ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་གོ་སྒྲིག་གནང་སྟེ། སྤྱི་ཟླ་8པ་གི་ཚེས་པ་19ནས་22གི་བར་ཨ་མི་རི་ཁ་གི་གྲོང་ཁྱེར་ཤི་ཀ་གོ་གི་ནང་རྒྱལ་སྤྱིའི་དབུ་ཁྲིད་ལྷན་ཚོགས་ཟིག་གནང་བ་གི་སྟེང་། ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་མགྲོན་འབོད་གནང་བ་ལྟར། བོད་མི་མང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ཚོགས་བཅར་གནང་སྟེ། ཚོགས་ཆེན་གྱི་ཟུར་དུ་ཨ་མི་རི་ཁ་གི་དམངས་གཙོ་ལྟེ་གནས་ཁང་གིས་གོ་སྒྲིག་གི་ཚོགས་འདུ་གི་ཐོག་བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས། མི་རབས་རྗེས་མ་གི་དམངས་གཙོ་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ། བོད་ནང་གི་ཛ་དྲག་གནས་ཚུལ་དང་། བཙན་བྱོལ་ནང་གི་བོད་ཀྱི་དམངས་གཙོའི་ལམ་ལུགས་སོགས་ངོ་སྤྲོད་གནང་ཐུབ་ཡོད་པ་གི་སྐོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། བསྟན་འཛིན་ཆོས་འཛིན་ལགས་ལ་ཡ་ཨ་ནི་འདུག་བྱས་བྱས་གསུང་བཤད་གནང་ཡས་ཀྱི་ཨ་ནི་གོ་སྐབས་ཅིག་གནང་བཞག། འདིའི་ནང་ལ་ཡ་རྩ་བའི་ད་ད་ག་ནང་བཞིན་ཅིག་གི་མོ་རང་གི་ད་བརྗོད་གཞི་འདི་ཨ་ནི་འདི་རེད་ཤག། རྩ་བའི་ཁོ་རང་ཚོ་Next Generation of Democracy ཟེར་ཞིག་རེད་བ། དེའི་ཐོག་ལ་རེད་ཤག། འདིའི་ནང་ལ་ཡ་མོ་རང་གི་ད་སྤྱི་འཐུས་ཀྱི་སྐུའི་སྤྱི་འཐུས་འཛིན་མཆོག་གིས་ཨ་ནི་ཅིག་གི་ད་ལྟའི་བོད་ནང་གི་ད་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མང་གཙོ་ད་འདི་ང་རང་ཚོ་དེ་ཡང་ཅིག་ག་ཚོད་འདི་ཐུན་མོང་མ་ཡིན་པ་ཅིག་ཡོད་རེད་བ། འདི་ཚོའི་ཐོག་ལ་རེད། ད་ག་ནང་བཞིན་ཅིག་གི་ཨ་ནི་བོད་ནང་གི་ད་ལྟའི་གི་འགྲོ་བ་མིའི་ཐོབ་ཐང་རེད། འདི་ཚོའི་ཐོག་ལ་ཡང་ཨ་ནི་གསལ་བཤད་གནང་ཡས་རེད། དྲི་བ་དྲིས་ལན་རེད། བྱས་མཐའ་མ་དེ་ལ་ཡང་ཁོ་རང་ཚོ་ཚང་མས་ཀྱི་ཆ་ཚང་དགའ་བོ་གནང་སོང་། བྱས་ཙང་ང་ཚོ་ད་རིང་ཕ་གིར་འགྲོ་ཡས་ཀྱི་གཙོ་བོ་འདི་ད་ཨིན་ཌི་ཡ་གི་ཁོ་རང་ཚོ་གོ་སྒྲིག་ཐོག་ལ་རེད། རྒྱལ་སྤྱིའི་དབུ་ཁྲིད་ལྷན་ཚོགས་ཀྱི་ཚོགས་ཆེན་དེར་བོད་མིའི་སྐུ་ཚབ་གཞུང་འབྲེལ་གྱི་ཐོག་ནས་བཅར་བ་ད་ལན་ཐོག་མ་དེ་ཆགས་ཡོད་པ་དང་། ཚོགས་ཆེན་དེ་ལ་རྒྱལ་ཁབ་མང་བོ་ཟིག་གི་གཞུང་ཚབ་ཆེན་མོ་དང་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཧ་ཅང་མང་པོ་ཟིག་ཕེབས་ཡོད་པས། བོད་མི་མང་སྤྱི་འཐུས་རྣམ་པ་གསུམ་གྱིས་གསོལ་ཇ་བར་གསེང་སོགས་གོ་སྐབས་ནམ་བྱུང་ལ་ཟུར་དུ་མཇལ་ཏེ། བོད་དོན་གྱི་སྐོར་ངོ་སྤྲོད་དང་གསལ་བཤད། ཡིག་ཆ་འགྲེམས་སྤེལ་སོགས་ཅི་ཐུབ་ཀྱིས་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། འབྲེལ་ཡོད་ཚོ་ལ་ཡ་ད་རིང་འདི་ནང་ལ་ཡ་ཚོགས་བཅར་བ་ཧ་ལམ་300མན་ཙམ་ཞིག་ཕེབས་ཤག། འདི་ནང་ལོགས་ནས་ད་མང་ཆེ་ཅིག་ཨེམ་བྷ་སི་ཌར་མང་པོ་ཞེ་པོ་ཅིག་ཕེབས་ཤག། ད་ག་ནང་བཞིན་ཅིག་གི་ཨ་ནི་ཨ་རི་རེད། ད་ག་ནང་བཞིན་ཡོ་རོབ་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ནས་ཨ་ནི་གྲོས་ཚོགས་འཐུས་མི་རེད། ད་ག་ནང་གྲོས་ཚོགས་འཐུས་མི་ཟུར་པ་རེད། འདི་འདྲ་མང་པོ་ཅིག་ཕེབས་ཤག། ཨ་ནི་ཁོ་རང་ཚང་མ་ལོག་ལ་ང་ཚོ་གོ་སྐབས་ནམ་བྱུང་ལ་ཡ་གང་ལྟར་ཟུར་དུ་མཇལ་བྱས་བྱས་ཨ་ནི་ཅིག་བོད་དོན་ཐོག་ལ་རེད། ད་ག་ནང་བཞིན་ཅིག་ང་ཚོ་ཡིག་ཆ་འགྲེམས་སྤེལ་རེད། འདི་འདྲ་བྱས་ཀྱི་གོ་སྐབས་བྱུང་སོང་། བཤད་བཤད་བྱས་གོ་སྐབས་བྱུང་སོང་། རྩ་བའི་གི་ང་ཚོ་ལ་ཡ་འདི་འདྲའི་གི་ཕ་གིའི་སྡིངས་ཆ་ནང་ལ་ཡ་སྐད་ཆ་བཤད་ཡ་འདི་འདྲའི་གོ་སྐབས་གང་ཡང་མི་འདུག། རྩ་བའི་གི་ད་ཁོ་རང་ཚོ་ལས་རིམ་གཞིར་བཟུང་གི་འགྲོ་ཡ་བྱས། འདི་ནང་ལ་ཡ་དྲི་བ་དྲིས་ལན་ཡོད་ན་འདི་འདྲའི་གི་གོ་སྐབས་འདུག། གཞུང་ཚབ་ཆེན་མོ་རྣམ་པར་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དང་བོད་དོན་གྱི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་སྲོལ་སོགས་འགྲེལ་བཤད་བྱས་པར། ཁོང་ཚོས་གསན་འཇོག་ཡག་པོ་གནང་བ་དང་དོགས་འདྲི་གནང་བ་སོགས་ཀྱི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ང་ཚོ་ད་ལྟ་ཅིག་ཅེཀ་གི་གཞུང་ཚབ་རེད། ད་ག་ནང་བཞིན་ཅིག་ད་ལྟ་མོལ་ཌོ་ན་ཟེར་རྒྱལ་ཁབ་ཚོ་འདི་གི་གཞུང་ཚབ་རེད། འདི་འདྲའི་ཁ་ཤས་ཤིག་ང་ཚོ་སྒེར་གྱི་ཐུག་ཐུབ་པ་ཡིན། ཐུག་བྱས་ཁོ་རང་ཚོ་ལ་ཡ་ང་ཚོ་བོད་དོན་འགྲེལ་བཤད་རྒྱག་ཡ་རེད། ད་ལྟའི་ཅིག་གི་ཁྲིམས་འཆར་འདི་ཚོའི་ཐོག་ལ་རེད། ད་ག་ནང་བཞིན་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས་རེད། འདི་ཚོ་ཆ་ཚང་ཅིག་ཁོ་རང་ཚོ་ལ་ཡ་བཤད་བཤད་བྱས་དང་ཁོ་རང་ཚོ་གི་ཚུར་ལ་གང་ལྟར་ཅིག་དྲི་བ་བཏང་གི་འདུག། དེ་འདྲ་ཡིན་ཙམ་པ་ལ་ཨ་ནི་ཅིག་གི་ང་ཚོའི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་འདིའི་འགྲོ་སྟངས་འདི་ད་ཅིག་ཆབ་སྲིད་ཚོགས་པ་མེད་པའི་གི་གནས་སྟངས་ཤིག་ཡིན་དུས་ག་ལ་འདི་ཚོའི་ཐོག་ལ་ཡང་ཁོ་རང་ཚོ་ཡང་ཅིག་ག་ཚོད་མཁྱེན་ཚ་ཚ་འདྲ་བོ་ཅིག་བྱེད་ཀྱི་འདུག། དེ་འདྲ་ཡིན་དུས་ག་ལ་ང་ཚོས་ཆ་ཚང་ཅིག་ཁོ་རང་ཚོ་བཤད་བཤད་བྱས་དང་དེ་འདྲའི་གོ་སྐབས་བྱུང་སོང་། ཕྱོགས་མཚུངས་སྤྱི་ཟླ་8པ་གི་ཚེས་པ་19གི་ཉི་མ་ཨ་མི་རི་ཁ་གི་གྲོང་ཁྱེར་ཤི་ཀ་གོ་གི་ནང་རྟེན་གཞི་ཆགས་པ། ཨ་མི་རི་ཁ་གི་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གི་ཐེབས་རྩ་ཁང་ནས་ཀྱང་གཞུང་འབྲེལ་གཟིགས་སྐོར་ཟིག་གོ་སྒྲིག་ཞུས་པ་གི་ནང་། བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་གདན་ཞུ་གནང་བ་ལྟར་ཕེབས་པ་དང་འབྲེལ། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་གྱི་གཞོན་སྐྱེས་ལས་འགུལ་བ་དང་གྲོས་ཚོགས་འཐུས་མི་སོགས་གཟིགས་སྐོར་དེར་ཆེད་དུ་བཅར་བ་ཚོ་དང་ལྷན། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་བོད་དོན་གཏམ་བཤད་དང་འབྲེལ་ཡོད་ཚོར་གོ་བསྡུར་ཡག་པོ་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ཅིང་། ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ལྟེ་གནས་ཁང་གི་གཙོ་འཛིན་རྣམ་པ་གཉིས་ཀར་བོད་མི་མང་སྤྱི་འཐུས་རྣམ་པ་ཆེད་དུ་མཇལ་མོལ་གྱིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་དང་མཇལ་དར། ཡིག་ཆ་བཅས་ཕུལ་རྒྱུའི་གོ་སྐབས་ཐོབ་པ་དང་ཆབས་ཅིག་རྩ་བའི་ཚོགས་ཆེན་དེ་ལོ་བཞི་རེ་གི་ནང་ཐེངས་མ་གཅིག་རེ་འཚོགས་བཞིན་པར་བརྟེན། འབྱུང་འགྱུར་ཀྱང་བོད་མི་ཚོར་ཚོགས་ཞུགས་ཀྱི་གོ་སྐབས་ཐོབ་རྒྱུའི་རེ་འདུན་ཞུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།